བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། བོད་ཟླ་8པའི་ཚེས་པ་24ནས་30བར་བདུན་ཕྲག་གཅིག་གི་རྩིས་ཁྲའི་གཙོ་དོན་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གཅིག་འདུག་དེ་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་8པའི་ཚེས་པ་29དང་སྤྱི་ཟླ་10པའི་ཚེས་པ་5རེས་གཟའ་མིག་དམར་ཉིན་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་དེ་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་། ཚོང་ལས་བྱ་བ། སྦྱིན་པ་གཏོང་བ། ཞིང་ལས་ས་བོན་འདེབས་པ། ནོར་རྒྱུན་མ་སྒྲུབ་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོག་རིམ་བྱ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པ་བཅས་ལ་བཟང་བ་འདུག་ཉིན་དེར་འཛེམ་བྱ་གཙོ་བོ་ནི། གཤིས་ཀྱི་གནམ་སྒོ་གས་པའི་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་སོགས་བྱ་མི་རུང་། གཟའ་འཁོར་འདིའི་བུམ་སྟོང་ལྷོ་རུ་འཁེལ་བའི་ཕྱོགས་དེར་བལྟས་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ཀྱི་འདུག་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་འདུག་བོད་ཚེས་26ཉིན་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་ཀྱི་འདུག